བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་དང་པོའི་ཚེས་28། ཕྱི་ལོ་2012ཟླ་བ་3པའི་ཚེས་20གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་17པ་དེ་ད་རིང་བོད་ཀྱི་ཟློས་གར་ཚོགས་པར་དབུ་འཛུགས་གནང་ཡོད་པ་རེད། བོད་ནང་གི་ཛ་དྲག་གནས་སྟངས་དང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་དང་བཅས། ད་རིང་ཉིན་དང་པོར་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཕྱོགས་མཐའ་ཁག་གི་ལྷ་མོའི་ཚོགས་པ་ཁག་ལྔ་ནས་སྐར་མ་45རེ་ལྷ་གཞུང་སྙིང་བསྡུས་རེ་གཟིགས་འབུལ་ཞུས་ཡོད་པ་རེད། བོད་ནང་ལ་ཡ་ཛ་དྲག་གི་གནས་ཚུལ་ཡོད་བཞིན་དུ་ལ་ཡ་དེ་ཡ་ཞོ་སྟོན་སྲུང་བརྩི་ཞུ་དགོས་དེ་ནི་བོད་ཀྱི་ཟློས་གར་ཚོགས་པའི་ཐོག་མའི་དམིགས་ཡུལ་གཞི་བཟུང་གིས་གང་ལྟར་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ཡས་ཅིག་དང་། ད་ག་ནང་བཞིན་འདི་ཁྱབ་སྤེལ་བྱེད་དགོས་ཡས་དེ། དེ་བཞིན་གྱི་ཨ་ནི་རང་རེའི་གཞོན་སྐྱེས་རྣམས་ལ་ཡང་ལམ་སྟོན་བྱེད་དགོས་ཡས་དེ་འདྲས་ཀྱི་གནད་དོན་དགོས་པ་རྒྱུ་མཚན་མང་པོ་ཅིག་ཐོག་ལ་ཡང་ཨ་ནི་བཙན་བྱོལ་ལ་འབྱོར་བྱས་ཟླ་བ་བཞིའི་མཚམས་ལ་ཡང་ཨ་ནི་ཚོགས་པ་དང་པོ་དེ་འདུག་བྱས་སྐྱབས་མགོན་རིན་པོ་ཆེ་གི་ཡང་དགོངས་བཞེད་དང་མཐུན་པའི་ཐོག་ནས་ཡང་བཙུགས་བཞག་པ་ཅིག་ཆགས་བསྡད་པ་ཡིན་དུས། འདིའི་དམིགས་ཡུལ་དེ་འགྲུབ་ཡས་ལ་ཡང་ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་ཐོག་ནས་ཡང་འགྲོ་སོང་ལ་མ་འཛེམས་པ། དེ་དེ་བཞིན་དཀའ་ངལ་ལ་མ་འཛེམས་པ། ད་ག་ནང་བཞིན་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་དེ་གྱད་དེ་ཡིན་པ་ཡིན་ན་ཡང་ཅིག་དཀའ་ངལ་ལ་མ་འཛེམས་པ་བྱས་བྱས། ད་གང་ལྟར་མ་གི་ནས་ཡང་ཐོན་མེད་ཐོན་ཡོད་ནས་བཟུང་ནས་ལས་དོན་མང་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་གྱད་དེ་མ་འཛེམས་པ་བྱས་བྱས་གོང་དུ་ཞུས་པ་ནང་བཞིན་ཆོས་དང་རིག་གཞུང་བདག་པོ་རྒྱག་ཡས་དང་། ལྷག་པར་དུ་ཨ་ནི་བོད་ཀྱི་ཨ་ཅེ་ལྷ་མོའི་ཨ་ནི་སྒྱུ་རྩལ་དེ་གྱད་དེ་མི་ཉམས་རྒྱུན་འཛིན་བྱེད་ཡས་ཀྱི་དེ་འདྲས་ཀྱི་གནད་དོན་ཅིག་ལ་ཡང་ང་ཚོ་འདུག་བྱས་བྱས་ཞོ་སྟོན་རྒྱས་པ་ཐེངས་17པ་དེ་བཞུགས་སྒར་རྡ་རམ་ས་ལ་ཚོགས་པ་ཡིན་ཞུ་ཡས་ཡིན། དེ་རིང་ཁ་སང་སྔོན་མ་ད་ཞོ་སྟོན་འདི་ཚུགས་པ་ནས་བཟུང་ནས་སྐྱབས་མགོན་རིན་པོ་ཆེའི་ཨ་ནི་བཀའ་སློབ་ལམ་སྟོན་གྱི་ཐོག་ལ་ཡ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྷ་མོ་ཚོགས་པ་འདི། ལྷ་མོ་འདི། ལྷ་མོའི་སྒྱུ་རྩལ་འདི་བོད་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ཨ་ནི་ཕན་ཆད་རྒྱལ་ཁབ་གཞན་སུ་གཅིག་ལ་མེད་པའི་ལྷ་མོའི་སྒྱུ་རྩལ་ཅིག་རེད། གཞས་ཞབས་བྲོ་འདི་རྒྱ་དེ་ཅིག་རྒྱ་མི་ཡིན་ན་ད་གང་ཡིན་ཟེར་ན་ལད་ཟློས་བྱེད་ཐུབ་མཁན་ཅིག་ཡོད་རེད། ལྷ་མོའི་སྒྱུ་རྩལ་འདི་བོད་པ་རང་ཡིན་མ་གཏོགས་འདི་རྒྱ་མི་ཡིན་ན་ད་ལྟ་ལད་ཟློས་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་འདི་མ་ཉམས་པ་བྱེད་ཡ་དེ་ཡ། ད་ལྟ་ཕན་ཆད་ལ་ཡ་གཞོན་སྐྱེས་རྒན་རབས་དེ་ཚོ་ཡ་ད་བོད་ནས་ཚུར་རིག་གཞུང་དེ་གཅེས་འཛིན་བྱས་ནས་བསྣམས་ཕེབས་པ་རེད། དེ་ད་རྒན་རབས་དེ་ཚོ་ག་ལེ་ག་ལེ་ད་མི་རབས་དུ་མ་སོང་ན་ཅིག་རྫོགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་མ་འོངས་པ་ལ་ཡ་དེ་མུ་མཐུད་ནས་ཅིག་འགྲོ་གི་རེད་མ་གཏོགས། ཅིག་རྒན་རབས་དེ་ཚོ་རྫོགས་པ་ཡིན་ན་དེ་ལྷ་མོའི་སྒྱུ་རྩལ་དེ་རྫོགས་པ་ཡིན་ན་དེ་འགྲིག་ཡ་ཡོད་མ་རེད། མི་འགྲིག་གི་རྒྱུ་མཚན་གང་ཡིན་ཟེར་ན། དེ་དཔེ་རིག་གཞུང་ཁྱད་དུ་འཕགས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ད་རིག་གཞུང་ཁྱད་པར་ཅན་ཅིག་རེད། རྒྱལ་ཁབ་གཞན་དག་ལ་མེད་པའི་ཨ་ནི་རིག་གཞུང་དེ་བོད་མིའི་ཁྱད་ཆོས་སུ་ལྡན་པའི་རིག་གཞུང་དེ་ཡིན་པ་སོང་ཙང་། དེ་ཨ་ནི་མ་རྒྱུན་འཛིན་བྱས་ཏེ་ད་ཁྱེད་རང་ཚོ་རྒན་རབས་ཚོས་མ་འོངས་པ་ལ་ཡ་ལྷ་མོའི་སྒྱུ་རྩལ་དེ་ཕར་རྩིས་སྤྲོད་བྱེད་ཐུབ་པ་ཅིག་དགོས་ཀྱི་རེད། དེ་འདྲའི་བཀའ་སློབ་ཟབ་མོ་དེ་འདྲ་ཁག་མང་པོ་ཅིག་གནང་སོང་། དེ་འདྲའི་གི་ཐོག་ལ་ཡ་བྱས་དུས་ཙང་ནི་དེ་ནི་ང་ཚོ་བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པ་ལ་ཆ་བཞག་ན་ཡར་སླེབས་ནས་སློབ་གྲྭ་ཁག་དེ་ཚོ་ལ་རེ་སྐུལ་ཞུས་བྱས། ཨ་ནི་གཞོན་སྐྱེས་དེ་ཚོ་དངོས་གནས་དཔེ་མི་སྲིད་དོ་སྣང་ཆེན་པོ་དང་། ད་དེ་རིང་ཁ་སང་འདྲ་པོ་ཅིག་ལ་བལྟས་པ་ཡིན་ན། ད་ང་ཚོ་བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པ་ནི་ད་རྒན་རབས་ཚོའི་ཕན་ཆད་གཞོན་སྐྱེས་ཚོ་ལ་ད་ལས་བྱེད་ཡིན་ན་རེད། དགེ་རྒན་ཡིན་ན་རེད། ག་རེ་ཡིན་ན་ཚང་མ་རྩིས་སྤྲད་ཐུབ་པ་འདྲ་པོ་ཅིག་བྱུང་སོང་བསམ་ནས། ད་བློ་བདེ་པོ་འདྲ་པོ་ཅིག་ཡོང་ཡས་དང་། དེ་འདྲའི་གནས་ཚུལ་བཟང་པོ་འདྲ་པོ་ཅིག་ཆགས་ཀྱི་འདུག་བསམ། དེ་ག་རེ་བྱུང་བ་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཁོ་ན་ལ་བརྟེན་ནས། ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་དཔེ་ལྷ་མོའི་སྒྱུ་རྩལ་དེ་རྩ་ཆེན་པོ་ཡིན་པ་དང་། སྒྱུ་རྩལ་དེ་དཔེ་རིག་གཞུང་གཞན་དང་མ་འདྲ་བའི་རིག་གཞུང་དེ་ཡིན་པ་དེ་བཀའ་སློབ་ཡང་སེ་གནང་ང་སོང་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པའི་རྒན་རབས་དེ་ཚོ་ཡིན་ན་གཞོན་སྐྱེས་དེ་ཚོ་ལ་ཕར་སྦྱོང་བརྡར་འདྲ་པོ་བྱས། སློབ་གྲྭ་ཁག་དེ་ཚོ་ལ་རེ་སྐུལ་འདྲ་པོ་ཞུས་བྱས། ད་ཕན་ཆད་གཞོན་སྐྱེས་ཚོས་དཔེ་ཁྲ་ཏག་ཏག་ཞིག་རྩིས་ལེན་ཐུབ་པ་ཅིག་དང་། མ་འོངས་པ་ལ་ཆ་བཞག་ན་རྒྱུན་འཛིན་བྱེད་ཐུབ་ཡ་གི་ལྷ་མོའི་སྒྱུ་རྩལ་དེ་དངོས་གནས་རང་བརྟན་པོ་ཅིག་ཡོང་ཡ་གི། ད་ང་ཚོ་བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པ་ལ་ཆ་བཞག་ན་དེ་ག་རང་ཡོད། དེ་མིན་འདི་ད་ད་ལྟ་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཡ་ད་ལྷ་མོ་ཁག་དགུ་ཅིག་ཡོད་རེད། དེ་རྒྱ་ལ་ཆ་བཞག་ན་ད་གཞོན་སྐྱེས་དེ་རྒྱ་ལོ་རེ་ནས་ལོ་རེར་མང་དུ་འགྲོ་བ་དེ་ད་ང་ཚོས་དེ་ཞོ་སྟོན་འཛོམས་པའི་སྒང་ལ་ཚང་མས་ཧ་གོ་འགྲོ་གི་འདུག་དེ་འདྲ་སོང་ཙང་དེ་དཔེ་ཡག་པོ་ཅིག་གནས་ཐུབ་པ་ཅིག་བྱུང་སོང་བསམ་གྱི་འདུག་ལ། འདི་དངོས་གནས་བསམ་བློ་ཞིག་བཏང་ན་དེ་དཔེ་གལ་ཆེན་པོ་རེད་ཤག་ལ། ད་དང་པོ་ང་ཚོ་ང་ཡང་དང་པོ་འཛུལ་དུས་ད་དཔེ་དངོས་གནས་ང་ཚོ་ལོ་ཆུང་ཆུང་ཨེ་འདྲ་ཅིག་འཛུལ་ཡོང་དུས་ཙམ་པ་ལ་ཡ་ནི་རྒན་གོག་དེ་ཚོ་ཡིན་ན་ལས་དཔེ་དངོས་གནས་དགའ་བསུ་ཞུ། ད་ང་ཚོ་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ལས་ཡང་ཅིག་ང་ཚོ་ཨུ་ཚུགས་རྒྱབ་ཅིག་བྱས་ཙང་ཡང་ང་ཚོ་རྒན་ལགས་ཡིན་ན་ལས་དངོས་གནས་མི་དེ་མགྱོགས་པོ་ཤེས་མཁན་དེ་རེད་ཤག་འདུག་བྱས་ནས། དེ་ལབ་རོགས། ཨ་ནི་གཅིག་སེམས་ཤུགས་འདྲ་བོ་གཅིག་ཤེས་ཀྱི་ཡོད་མ་རེད་དེ། ད་དུང་རྒན་ལགས་དེ་ཚོ་ཤེས་ཀྱི་ཡོད་རེད། ཤེས་ཀྱི་འདུག་ཁོ་བྱེད་ས་རེད། གཅིག་བྱེད་ས་རེད་ལབ་ནས་དེ་འདྲས་གཅིག་སྤོབས་པ་འདྲ་བོ་ཅིག་སྐྱེས་བྱས་ནས། དེ་ནས་གཅིག་ང་ཚོ་དེ་གཞིས་ཆགས་ཁག་དེ་ལ་ཡ་ཞོ་སྟོན་འཛོམས་ཡོང་དུས་ཨ་ནི་གཅིག་གཅིག་ལ་ཕར་ཚུར་ཅིག་གང་ལབ་པ་རེད། ཅིག་ཀམ་པི་ཊི་ཤན་འགྲོ་མཁན་འདྲ་བོ་ཅིག་ཆགས་འགྲོ་དང་། བདུན་ཕྲག་གཅིག་གི་ཞོ་སྟོན་འདིའི་རིང་ཀ་བློན་སྦུག་ལྷ་མོའི་ཚོགས་པའི་ལྷ་གཞུང་པད་མ་འོད་འབར་དང་། བལ་ཡུལ་ལྷ་མོ་ཚོགས་པའི་ལྷ་གཞུང་དྲི་མེད་ཀུན་ལྡན། ཨོ་རི་ས་ལྷ་མོའི་ཚོགས་པའི་ལྷ་གཞུང་འགྲོ་བ་བཟང་མོ། སྦེ་ལ་ཀོབ་ལྷ་མོའི་ཚོགས་པའི་ལྷ་གཞུང་ནོར་བཟང་། བོད་ཀྱི་ཟློས་གར་ཚོགས་པའི་ལྷ་གཞུང་སྣང་ས་འོད་འབུམ་བཅས་འཁྲབ་སྟོན་གནང་གི་འདུག་ཞོ་སྟོན་ཞེས་པ་ནི་གྲུབ་ཐོབ་ཆེན་པོ་ཐང་སྟོང་རྒྱལ་པོས་གསར་གཏོད་མཛད་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་འཁྲབ་གཞུང་། ལོ་ལྟར་བོད་ཟླ་6་པའི་གནམ་གང་ངམ་ཚེས་30་ཉིན་འབྲས་སྤུངས་སུ་འཁྲབ་སྟོན་ཞུ་བཞིན་ཡོད་པས། བོད་ཀྱི་ལོ་རྒྱུས་ཡུན་རིང་ལྡན་པའི་སྒྱུ་རྩལ་གྱི་འཁྲབ་སྟོན་གཞི་རྒྱ་ཆེ་ཤོས་ཤིག་རེད། ཞོ་སྟོན་རྒྱས་པ་ཐེངས་17་པ་ནི་ཚེས་26་ཉིན་མཇུག་སྒྲིལ་འདུག་ཟླ་བ་3་པའི་ཚེས་15་ཉིན་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་འབའ་རྫོང་ངམ་གད་པ་སུམ་མདོ་རྫོང་ཁོངས་སུ་ཡོད་པའི་ཤིང་ཁྲི་དགོན་པའི་དགེ་འདུན་པ་ཞལ་གྲངས་150་ནས་200་ཙམ་གྱིས་རྫོང་ཐོག་ཏུ་ཞི་བའི་སྐད་འབོད་བྱས་འདུག་དེ་ཉིན་དགེ་འདུན་པ་ཁོང་རྣམ་པས་སྔ་དྲོ་ཆུ་ཚོད་6་པ་ཙམ་ནས་འགོ་བཙུགས་ཏེ་རྫོང་སྲིད་གཞུང་བར་དུ་ཕྱིན་ནས་ངོ་རྒོལ་སྐད་འབོད་གནང་འདུག་ཁོང་རྣམ་པས་སྐད་འབོད་གནང་བའི་རྗེས་ནས་རིམ་པས་ས་གནས་མང་ཚོགས་1000་ཙམ་ཞིག་མཉམ་ཞུགས་བྱས་འདུག་པ་དང་། ངོ་རྒོལ་སྐད་འབོད་ནང་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་བཅུག་དགོས། སྐད་ཡིག་འདྲ་མཉམ་དགོས་ཞེས་སྐད་འབོད་གནང་འདུག་ངོ་རྒོལ་དེ་བྱུང་བའི་རྗེས་ནས་དགེ་འདུན་པ་50་ཙམ་ཞིག་ཉེན་རྟོག་པས་འཛིན་བཟུང་བྱས་འདུག་དེའི་སང་ཉིན་ཚེས་16་ཉིན་མང་ཚོགས་2000་ཙམ་ཞིག་རྫོང་སྲིད་གཞུང་མདུན་འདུ་འཛོམས་བྱས་ནས་འཛིན་བཟུང་བྱས་པའི་དགེ་འདུན་པ་ཚོ་གློད་གྲོལ་དགོས་པ་དང་། སྐད་ཡིག་འདྲ་མཉམ་དགོས་པ། བོད་ལ་རང་དབང་དགོས་པ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་མུ་མཐུད་སྐད་འབོད་གནང་འདུག་རྫོང་སྲིད་གཞུང་གི་དཔོན་རིགས་ནས་མང་ཚོགས་ཚོ་རང་ཁྱིམ་དུ་ཕྱིར་ལོག་དགོས་པ་དང་། གཞུང་ཕྱོགས་ནས་ཐག་གཅོད་ཡག་པོ་བྱ་རྒྱུ་ཡིན་ཞེས་བཤད་པར། མང་ཚོགས་ནས་གལ་ཏེ་ལུགས་མཐུན་མ་བྱུང་ན་མུ་མཐུད་སྐད་འབོད་བྱ་རྒྱུ་ཡིན་པ་བརྗོད་འདུག་དེ་བཞིན་དུ་འབའ་རྫོང་གི་མི་རིགས་སློབ་འབྲིང་གི་སློབ་མས་ཚེས་16་ཉིན་སློབ་གྲྭའི་ནང་སྐད་ཡིག་འདྲ་མཉམ་དང་། མི་རིགས་རང་དབང་དགོས་པའི་སྐད་འབོད་བྱས་པར། སློབ་ཕྲུག་ཚོ་སློབ་གྲྭའི་ནང་བཅུག་ནས་སློབ་གྲྭའི་རྒྱལ་སྒོ་བརྒྱབ་ནས་བཞག་ནས། རྗེས་སུ་ཕྲུ་གུ་ཕ་མ་ཚོ་སླེབས་པ་མ་གཏོགས་གློད་མི་འདུག་ཨོ་སི་ཀྲི་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་མཐུན་ཚོགས་གཉིས་ནས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་40་ཙམ་ཞིག་ཐུག་འཕྲད་ཞུས་ཏེ། བོད་ནང་གི་ཛ་དྲག་གནས་སྟངས་དང་རྒྱ་ནག་གཞུང་ནས་བོད་ནང་དྲག་པོའི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པ་དེ་དག་མཚམས་འཇོག་ཡོང་བའི་གནོན་ཤུགས་སྤྲོད་ཐབས་དང་། བོད་ནང་གི་དངོས་ཡོད་གནས་ཚུལ་རྟོག་ཞིབ་ཆེད་དུ་སྐུ་ཚབ་གཏོང་གནང་ཡོང་བ་སོགས་ཀྱི་རེ་འདུན་བཏོན་པ་ལྟར། གྲོས་ཚོགས་འཐུས་མི་རྣམ་པས་རེ་འདུན་དེ་དག་ལ་ཁས་ལེན་གནང་ཡོད་འདུག་ཕྱོགས་མཚུངས། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཡོད་པའི་ཨོ་སི་ཀྲི་ལི་ཡའི་གཞུང་ཚབ་སྐུ་ཞབས་ཧྥ་རན་སིས་ཨེ་ཌམ་སན་མཆོག་གིས་བོད་ནང་འགྲོ་རྒྱུའི་ཆེད་དུ་རྒྱ་ནག་གཞུང་ལ་ཆོག་མཆན་ཞུས་པའི་སྐོར་ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་སྐུ་ཞབས་བོབ་ཁར་མཆོག་གིས་གསུངས་ཡོད་པ་མ་ཟད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་བོད་དུ་རྟོག་ཞིབ་ཆེད་འགྲོ་སྐྱོད་ཀྱི་ཆོག་མཆན་སྤྲོད་དགོས་པའི་དགོས་འདུན་ཡང་བཏོན་ཡོད་ཅེས་བརྗོད་ཡོད་པ་རེད། ཡང་ཟླ་3་པའི་ཚེས་13་ཉིན་མགོ་ལོག་ས་ཁུལ་མི་དམངས་ཁྲིམས་ཁང་ནས་མགོ་ལོག་པད་མ་རྫོང་དབང་རུ་གྲོང་ཚོའི་ཁོངས་ཀྱི་བོད་མི་ལྔ་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་བའི་གནས་ཚུལ་ཐོན་འདུག་ཁོང་རྣམ་པ་འདི་ལོའི་ལོ་གསར་ཚེས་1་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་བོད་ལ་གདན་འདྲེན་ཞུ་དགོས། བོད་ནང་ཆོས་དད་རང་དབང་དགོས་ཞེས་སོགས་ཀྱི་འབོད་ཚིག་སྒྲོག་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་སྐབས་འཛིན་བཟུང་བྱས་པ་ཞིག་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚད་གཞི་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་དང་པོའམ་ཧོར་དང་གསོ་དཔྱད་ལུགས་ཀྱི་ལོ་འགོ་ཟླ་འདིའི་ཚེས་1་ནས་15་བར་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་ཐུབ་པའི་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་ཆོ་འཕྲུལ་སྟོན་པའི་དུས་ཆེན་དང་། བདུན་ཕྲག་འདིའི་ནང་ཉིན་མོ་དང་མཚན་མོ་རིང་ཐུང་གཅིག་པར་གྱུར་བས་ན་དཔྱིད་ཉི་འཛིན་མཉམ། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འགེབས་པའི་ཕྱོགས་ནུབ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ནུབ་ཀྱི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཀྱི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་ནུབ་ཕྱོགས་སུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་ནུབ་ཕྱོགས་སུ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་རྣམས་ཀྱང་བསྟན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་དེའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བསྟན་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་དང་པོའི་ཚེས་29་དང་སྤྱི་ཟླ་3་པའི་ཚེས་21་འདིའི་ཉིན་ཉིན་དང་མཚན་མོ་གཅིག་པར་ཆགས་པས་ན་དཔྱིད་ཉི་འཛིན་མཉམ་འབུ་སྲིན་དབུགས་རྒྱུ། བོད་ཟླ་དང་པོའི་ཚེས་30་དང་སྤྱི་ཟླ་3་པའི་ཚེས་22་ཉིན་འཕྲོད་སྦྱོར་བཟང་ནའང་ཞག་ངན་འཁེལ་བ་དང་། དཔྱིད་གནམ་སྒོ་འཁེལ་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་ཆང་སའི་རྟེན་འབྲེལ་སོགས་ལས་དང་བྱ་བ་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས། གལ་སྲིད་འདིའི་ཉིན་ལས་དོན་གང་དང་གང་ཡིན་ན་ཡང་འགོ་མ་བརྩམས་རང་བརྩམས་ཐུག་ན། ཞག་ངན་གྱི་གཏོ་བཅོས་སུ་སོ་སོའི་ནང་གི་སྒོའི་གཡས་སུ་གཡུང་དྲུང་དང་སྒོའི་གཡོན་དུ་ཉི་ཟླ་བྲིས། དེས་ཞག་ངན་གྱི་ཉེས་པ་ཐུབ་པར་གསུངས་ཡོད། དཔྱིད་གནམ་སྒོའི་ཟློག་ཐབས་སུ་སྤ་ལ་གཅན་གཟན་འདི་དག་གི་མགོ་བོ་བཟོས་ནས་སྟག་ཐོད་ནག་པོ་གནམ་ལ་འཕྱར་བ་དང་། ས་མོའི་ཐོད་པ་ལྷོ་རུ་འཕྱར། ཝ་ཡི་ཐོད་པ་ནུབ་ཏུ་འཕྱར། གཡི་ཡི་ཐོད་པ་བྱང་དུ་འཕྱར། དོམ་པའི་ཐོད་པ་ཤར་དུ་འཕྱར་བ་དང་། དེ་བཞིན་དུ་ཆོས་སུ་གཙུག་ཏོར་གདུགས་དཀར་དང་སྣང་བརྒྱད་འཇམ་དཔལ་མཚན་བརྗོད་འགྲོ་ན་ཉེས་པ་ཐུབ་པར་གསུངས་ཡོད། འདིའི་ཉིན་མར་ངོའི་གསོ་སྦྱོང་འཁེལ་གྱི་ཡོད་པས་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། བོད་དབུས་སུ་ཞིང་ལས་སྔ་འདེབས་ཕྱི་མ་རན། བོད་ཟླ་2་པའི་ཚེས་2་དང་སྤྱི་ཟླ་3་པའི་ཚེས་24་འདིའི་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་འདིའི་ཉིན་འགྲོ་རྒྱུ་མ་བྱེད་ཀ་མེད་ཆགས་སོང་ན། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་2་པའི་ཚེས་4་དང་སྤྱི་ཟླ་3་པའི་ཚེས་26་འདིའི་ཉིན་འཕྲོད་སྦྱོར་ཞན་པ་མ་ཟད། ས་བདག་དབུ་ལག་ཀྱང་འཁེལ་གྱི་ཡོད་པས་དུས་རྒྱུན་གྱི་ཕྱག་ལས་གནང་ཞུ་ཡ་མ་གཏོགས་གཞན་ལས་གཞི་གསར་པ་གང་དང་གང་ཡིན་ན་ཡང་འགོ་བརྩམས་པ་ངན་པས་འཛེམ་པ་གནང་དགོས། ལྷག་པར་དུ་ཡང་དངུལ་སོགས་རྒྱུ་ནོར་ཕྱི་ལ་གཏོང་བར་འཛེམ་པ་གནང་དགོས། གཞན་ཡང་འདིའི་ཉིན་དམག་གི་ནང་གི་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་ཁྲིམས་ལ་ཞུ་གཏུག་བྱེད་པ་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་འདིའི་ཉིན་ལས་དོན་སོགས་མ་བྱེད་ཀ་མེད་ཐུག་ན། དབུ་ལག་ཟློག་ཐབས་ངེས་པར་དུ་གནང་དགོས། དེ་ཡང་དབུ་ལག་གི་སྒྲུབ་བཅོས་སུ་སྤགས་ཀྱི་རུས་པ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་པ་གི་ཁོག་པར་བཅུག། དེ་བཞིན་དུ་རུས་པ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་ལག་གི་ཉེས་པ་ཐུབ་པ་ཡིན། སྤྱིར་བཏང་ཚེས་ཞག་བཟང་ངན་གང་དང་གང་ཡིན་ན་ཡང་མི་སོ་སོའི་གཤེད་གཟའ་འཁེལ་དུས་ལས་དང་བྱ་བ་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་པར་ངན་པ་ཡིན་པས་འཛེམ་པ་དགོས་པ་ཡིན། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡོད། ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བོད་ཟླ་དང་པོའི་ཚེས་29་དང་སྤྱི་ཟླ་3་པའི་ཚེས་21་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་མོན་གྲུ་འབྱུང་འཕྲོད་ས་ཆུ་ཚེས་ཆ་བཟང་བའི་གཡང་སྒྲུབ་བྱེད་པ་དང་གཡང་འགུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ་དང་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། བླ་འགུགས་ཚེ་འགུགས་བྱེད་པ། རབ་གནས་བྱེད་པ། རྒྱུ་ནོར་ནང་དུ་ཚུར་ལེན་པ། རི་མགོར་རླུང་རྟ་འཛུགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཁྱིམ་ཚང་གསར་དུ་འཛིན་པ། ལྷ་ཁང་དང་རྟེན་གསར་དུ་བཞེངས་པ་སོགས་ལ་བཟང་བ་ཡིན། ཁྱད་པར་དུ་ཕག་ལོ་བ་དང་བྱི་བ་ལོ་བ། གླང་ལོ་བ། འབྲུག་ལོ་བ། ཁྱི་ལོ་བ་བཅས་ལ་བཟང་བ་ཡིན། ཡིན་ན་ཡང་དེའི་ཉིན་གཤིན་གྱི་གནམ་སྒོས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་གཤིན་པོའི་ཆེད་དགེ་ལས་སྟོན་མོ་མ་བྱེད་ཀ་མེད་ཐུག་ན། གཤིན་གྱི་གནམ་སྒོའི་ཟློག་ཐབས་སུ་སྤགས་ཀྱི་ཝ་མོ་ཞིག་བཟོས་ནས་དེ་ལ་སྲིན་མོ་ནག་མོའི་གཟུགས་བསྐྱོན་ན། ལྷ་མོའི་གཟུངས་གང་མང་འདོན་ལ། དེ་བཞིན་དུ་ས་ཡི་སྙིང་པོའི་བེ་བེ་ས་བ་ཨ་ཀ་ཛ་ཧ་ར་ཛ་ས་ཡ་མ་ཏི་སོ་ཧ་གང་མང་བཟླས་ན་གཤིན་གྱི་གནམ་སྒོའི་ཉེས་པ་ཡོང་གི་མེད། དེའི་ཉིན་དཔྱིད་ཉི་འཛིན་མཉམ་འབུ་སྲིན་དབུགས་རྒྱུ། ཐུགས་རྗེ་ཆེ་གནང་། བོད་ཟླ་དང་པོའི་ཚེས་30་དང་། སྤྱི་ཟླ་3་པའི་ཚེས་22་རེས་གཟའ་ཕུར་བུ་དང་རིམ་གྲོ་ཟླ་སྐར་ཁྲུམས་སྟོད། འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་ནའང་ཞག་ངན་འཁེལ་བ་དང་དཔྱིད་གནམ་སྒོ་འཁེལ་བའི་བག་མ་གཏོང་ལེན་དང་ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ལས་སོགས་ལས་དང་བྱ་བ་གང་ཡང་འགོ་འཛུགས་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་རྣམས་མ་བྱེད་ཀ་མེད་ཐུག་ན། ཞག་ངན་ཟློག་ཐབས་ཀྱི་གཏོ་བཅོས་སུ་སོ་སོའི་ནང་གི་སྒོའི་གཡས་སུ་གཡུང་དྲུང་དང་གཡོན་དུ་ཉི་ཟླ་བྲིས། དེས་ཞག་ངན་གྱི་ཉེས་པ་ཐུབ་པར་གསུངས་ཡོད། དཔྱིད་གནམ་སྒོའི་ཟློག་ཐབས་སུ་སྤགས་ལ་གཅན་གཟན་འདི་དག་གི་མགོ་བོ་བཟོས་ནས་སྟག་ཐོད་ནག་པོ་གནམ་ལ་འཕྱར་བ་དང་། ས་མོའི་ཐོད་པ་ལྷོ་རུ་འཕྱར། ཝ་ཡི་ཐོད་པ་ནུབ་ཏུ་འཕྱར། གཡི་ཡི་ཐོད་པ་བྱང་དུ་འཕྱར། དོམ་པའི་ཐོད་པ་ཤར་དུ་འཕྱར་བ་དང་། དེ་བཞིན་དུ་ཆོས་སུ་གཙུག་ཏོར་གདུགས་དཀར་དང་སྣང་བརྒྱད་འཇམ་དཔལ་མཚན་བརྗོད་འགྲོ་ན་ཉེས་པ་ཐུབ་པར་གསུངས་ཡོད། བོད་དབུས་སུ་ཞིང་ལས་སྔ་འདེབས་ཕྱི་མ་རན། ཐུགས་རྗེ་ཆེ་གནང་། བོད་ཟླ་2་པའི་ཚེས་1་དང་སྤྱི་ཟླ་3་པའི་ཚེས་23་རེས་གཟའ་པ་སངས་དང་རིམ་གྲོ་ཟླ་སྐར་ཁྲུམས་སྟོད། འཕྲོད་སྦྱོར་ས་མེ་སྔ་དྲོ་ཆུ་ཚོད་7་དང་སྐར་མ་24་བར་འཕྲོད་ངན་ནའང་དེ་རྗེས་ཟླ་སྐར་ཁྲུམས་སྨད། འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བའི་རི་མགོར་རླུང་རྟ་འཛུགས་རྒྱུ་དང་། རྟེན་སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པ། རབ་ཏུ་བྱུང་བ་དང་ནད་པར་མེ་རྒྱག་རྒྱུ་དང་། ཆང་སའི་རྟེན་འབྲེལ་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁྱིམ་ཚང་གསར་པ་བཟུང་བ་སོགས་ལ་གལ་ཆེའི་ལས་གཞི་གསར་པ་འགོ་བརྩམས་པར་བཟང་བ་ཡོད། ཡང་དེའི་ཉིན་མགྲོན་གྱི་རྣམས་ཀྱི་ཁྱིམ་དུ་དགའ་བོ་ཉེ་མོ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་མགྲོན་འབོད་མ་བྱེད་ཀ་མེད་ཐུག་ན་མགྲོན་གྱི་རྣམས་ཀྱི་ཏོག་རུང་ཏོག་གཟུངས་སྒྲོག་ཅིང་སྔགས་འདི་ཨོཾ་རུ་རུ་ཧ་ཧུ་ཕཊ་གང་མང་བགྲང་། དེ་ཡིས་མགྲོན་གྱི་རྣམས་ཀྱི་ཉེ་བ་ཐུབ་པར་གསུངས་ཡོད། ཁྱུང་ཤ་སྐུ་ལ་ཁ་ཆར་བྱུང་ན་གསོལ་སྟོན་འོང་། ཐུགས་རྗེ་ཆེ་གནང་།